Hi everyone, welcome back to my channel. ཨ་ནི་གལ་སྲིད་ཁྱེད་རང་ཚོ་ངེད་ཀྱི་ཆེ་ནལ་ལྟ་མཁན་གསར་པ་འདྲ་ཡིན་ན་མི་འདྲ་ངའི་མིང་ལ་མཚོ་སྐྱིད་ལབ་ཀྱི་ཡོད། And I have a YouTube channel called བོན་ཅི་མཚོ་སྐྱིད་Vlog. ཨ་ནི་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་གནང་། ཨ་ནི་ད་རིང་ད་ཊའི་ཊལ་དེ་ནི་ཧའོ་ཟེར་ར། ཨ་ནི་ནང་ལ་མི་འདྲ་ཨ་ནི་ཧེར་ཀ་ལར་ནམ་རྒྱུན་ད་ང་ད་མེ་ཇོ་རི་ཊི་འདྲ་ནང་ལ་དུ་ཀ་ལར་བྱེད་ཡོད། ཨ་ནི་འོ་འདི་ང་ག་འདྲས་ཀ་ལར་དང་ཨ་ནི་པྲོ་ཌག་ག་རེ་ཡུས་བྱེད་ཡོད་འདི་སྟོན་དགོས་ར། པྲོ་ཌག་བས་ནི་མི་འདྲ་ང་ད་ཐེབས་དེར་མཚམས་འདྲ་མ་འདྲ་པྲོ་ཌག་ཡུས་བྱེད་ཡོད། ཨ་ནི་འོ་འདི་ཁྱེད་ན་འདི་ལཱ་སི་ཊའིམ་འདི་མི་འདྲ་ངས་འདི་ཀ་ལར་འདི་བཏང་རྒྱུ་འདི་དེ་བྷི་ལིཆ་བྱེད་ར། ཨ་ནི་བྷི་ལིཆ་བྱེད་ཚར་ནས་ཨ་ནི་རྗེས་ལ་ངེད་ཀྱི་ལོ་རེལ་གྱི་ཨེཤ་ཀ་ལར་གཅིག་རེད་བསམ། ད་ལོ་རེལ་གྱི་ཨེཤ་གཅིག་རེད་ཤག་འོ་འདི་སྔོན་ཆད་ན་ད་སིལ་ཝར་ཀ་ལར་རུ་ཤག་འོ་འདི་ཆ་ཡིན་པའི་སྐད་ཆ་རེད་ཡོ། But see, it turned out something like this. This golden type འདྲ་ཞིག་འདུག་ད། ཨ་ནི་དེ་ཀྱེ་མ་ཀྱེ་མ་ཚང་མ་ནག་པོ་ཆགས་ཚར་ཤག་ཁ་སང་དབྱར་ཁ་ལ་བཏང་ད་དེ་འདི་གམ་འདྲ་ཞིག་སྐྱེས་ཚར་ཤག་ཨ་ནི་ད་རིང་ང་འོ་འདི་བྷི་ལིཆ་བྱེད་བསམ་སོང་། ཡ་ཨ་ནི་ཧའོ་ཡོ་པ་ལར་འདྲ་ད་ཨེ་འདྲ་ལ་བྱེད་ན་ད་མི་འདྲ་སྒོར་མོ་150 200 150 to 200 dollars འདྲ་ད་མི་འདྲ་ཟ་ཡ་ཡོད་ད་སྤྲད་དགོས་ཡོད་པ་ར། འདི་སྒང་ལ་ཊེག་སི་སྤྲད་དགོས་རེད། འདི་སྒང་ལ་ཊིབ་སི་སྤྲད་དགོས་ཧའོ་ཡོ། ཨ་ནི་དེ་ལས་ད་མི་འདྲ་ཨ་ནི་སོ་སོ་ནང་ལ་སོ་སོ་གི་བྱེད་བཞིན་ན་ཏག་ཏག་རེད་ཡོ། Maybe it will cost like ཚང་མ་མཉམ་དུ་བསྡོམས་ནས་མི་འདྲ་སྒོར་མོ་30་འདྲ་ཞིག་ད་ཆགས་ཡོད་རྒྱུ་ར། མེག་སི་མམ། འོ་འདི་བྱེད་ནི་མི་འདྲ་ང་ད་མེ་ཇོ་རི་ཊི་འདྲ་མང་ཆེ་འདྲ་ད་མི་འདྲ་བྷི་ལིཆ་གཅིག་པུ་བྱེད་ཡོད། ཨ་ནི་འོ་འདི་བྱེད་ནི་མི་འདྲ་ད་འོ་འདི་ཨ་ནི་ངེད་ཀྱི་པྲོ་སེ་སི་ང་རང་ག་འདྲ་བྱེད་བྱེད་ཡོད་སྟོན་དགོས་ལོ། ཨ་ནི་without further any ado, let's get started. ཨ་ནི་དེ། ཨ་ནི་ག་རེ་ག་རེ་ཅ་ལག་དགོས་རེད་ལབ་ན་མི་འདྲ། གྷི་ལོབ་སི། ཨ་ནི་དེ་ད། ཌི་ཝེ་ལོ་པར། དེ་མིང་ད་འདྲ་མི་འདྲ་ག་ཅི་ད་ཡ་ཉ་གང་ཞིག་ག་རེ་ཡིན་ན་ངས་དེ། དེ་ནི་ག་རེ། གལ་སྲིད་ཁེ་ན་ཌ་རུ་ཡིན་ན་མི་འདྲ་Shoppers Drug Mart ཡོད་ར། འོ་འདི་ནི་Shoppers Drug ནི་Shoppers Drug རེད། Shoppers Drug Mart. ཨོ། Shoppers Drug Mart. འོ་འདི་ནས་ཉོས་དེ་ཌི་ཝེ་ལོ་པར་བྱས་ར། ཨ་ནི་དེ་བྷི་ལིཆ་ཨའི་སི་ཀི་རིམ། Ice cream, chilling, chilling, ice cream. ཨའི་སི་ཀི་རིམ་དེ་ཆི་ཨའི་སི་ཀི་རིམ་ག་ཅི་བྷི་ལིཆ་དེ་རེད། ཨ་ནི་བའུལ་བྱས། ཨ་ནི་དེ་མིག་སི་བྱས། འོ་འདི་རེད་ཡ། ཨ་ནི་ཨེ་འདྲ་རུ་རེ་ཤོ་རུ་ལྟོ་ཡ། ང་ད་རེ་ཤོ་འདི་ཅེ་ཏེ་མི་ཡོ་ཐེབས་ཏེ་རུ་བླུགས་ཤེས་ཡོད། ཨ་ནི་གལ་སྲིད་ཡང་ཁྱེད་ཚོ་ཡང་སྐྲ་ང་ཉག་ཅེ་ད་སྐྲ་མཐུག་པོ་ཡོད་རེད་ཡོ། ཨ་ནི་ང་རང་སྐྲ་ལ་ད་ཕི་ན་མི་འདྲ་སེམས་ཁྲལ་མི་འདུག་ཡོ། སྐྲ་མཐུག་དྲགས་ནི་འོ་འདི་ཡང་གལ་སྲིད་ཁྱེད་ཚོ་ཡང་སྐྲ་སྲབ་སྲབ་དང་ཡང་ཀོན་སརན་འདྲ་ཡོད་ན་མི་འདྲ་ཨ་ནི་རེ་ཤོ་ད་ལྟ་ནི་ཕྱིན་ན་ཡག་པོ་ཡོད་རེད། ཨ་ནི་ནང་ལོགས་དེ་ཨའི་སི་ཀི་རིམ་བྱས་ནང་ལོགས་ཀ་ལར་ཨེ་འདྲ་འདྲ་ཞིག་པར་པལ། པར་པལ་རེད་ཤག་འདི་བའུལ་ནང་ལ་བླུགས། ཚང་མ་བླུགས་ཤག་དེ་བླུགས་ར། དེ་ད་ཀ་ལར་པར་པལ་རེད་ཤག་པར་པལ། དེ་བླུགས། བྱས་ལ་མི་འདྲ། ཨ་ནི་འདི་བླུགས་ད་ང་ཐེབས་ཐེབས་བླུགས་ཡོད་སྔོན་ཕྱིན་ན་ད། སྔོན་ཕྱིན་ན་ད་དེ་རེ་ཤོ་ད་ཚང་མ་དེ་བེད་ཁོ་ར་ལི་ཀུའིཌ་རེད་ཤག་ཨ་ནི་འདི་འདི་བླུགས་ར། དཀྲུག་དཀྲུག་བཏང་ར། ཨ་ནི་ད་ཀ་ལར་བཏང་དུས་མ་ལ་མི་འདྲ། If you're like ཝ་ཤི་བྱས་ནས་མཉམ་ནམ་རྒྱུན་འགྲོ་ན་ང་ཚོ་སྐྲ་ཀ་ལར་བཏང་དུས་ཝ་ཤི་བྱས་ནས་བྱས་ན་ཡག་པོ་ལེ་ལེ་ལེ་ཡོད་ཡ། ད་མི་འདྲ། ཨ་ནི་ཡང་འདི་ག་རེ། ཨོ་བོས་བོས། སྐྲ་ཀ་ལར་བྱེད་ག་རེ་སྐྲ་འཁྲུད་དེ་ཉི་མ་གཉིས་གསུམ་ག་ཅིག་སྐྲ་ཡིན་ན་ཡག་པོ་ཡོད་ལེ་ད་ཡ། སྔོན་ཆད་ང་མི་འདྲ་དེ་ཁ་སང་ལས་ཀ་འགྲོ་ར། ཨ་ནི་སྐྲ་ལས་ཀ་འགྲོ་དུས་མ་ལ་ཨ་ནི་སྐྲ་སླ་ནས་འགྲོ་ཡོ། དེ་ནས་མ་ཡིན་འདྲ་སླ་ནས་ཡོ། ཨ་ནི་འོ་འདི་ཡི་དོན་དུ། ཉི་མ་གཉིས་སུ་འགྲོ་དགོས་ནི་སྐྲ་མ་འཁྲུད་ནས་ཡོ། འོ་འདི་ཡ་ཅིག་སྐྲ་དེ་རེད། སྣུམ་བེ་ནི་དེ་ཆུ་ཡིན་པ་ཁ་སང་། འོ་འདི་ཕྱིན་ཡ་སྣུམ་དང་ཡང་འདི། སྣུམ་ཡིན་ན་ཡང་པྲོ་ཊེག་ཊི་བྱེད་རེད་ལེ་ད་ཡ། ལེ་འདི་ད་ཧང་མ་སྟ་ལེ་ཆ། ཅིག་ནས་བྷི་ལིཆ་བྱེད་ཚར་ར་སྐྲ་ཀ་ལར་ཨོ་རེན་ཇི་འདྲ་ཅོག་ཙོག་བྱེད་དོ་ཡ། བྷི་ལིཆ་བྱེད་ཚར་བའི་ཉི་མ་མི་འདི། ཉི་མ་གཉིས་གསུམ་ཅིག་མི་འདི་འོང་དུས་ཀ་ལར་ཨོ་རེན་ཇི་འདྲ་ཡོ། ང་ཚོ། གྱང་གོ་འདྲེ་སྐྲ་ཀ་ལར་རིང་འདྲ་ཤོ། འོང་འདྲ་འགྲོ་ཆེ་ད་ར་ཡིན་ནའི་བཊ་ཉི་མ། ཨོ་ཉི་མ་ཁ་ཤས་ཤིག་སྐྲ་འཁྲུད་འཁྲུད་བྱེད་ར་ནི་ཡོང་དུས་ཀ་ལར་དེ་བརླག་འགྲོ་ད། དེ་སེ་ཡང་ཆག་ཏོག་ཏོག་རེད། བྱེད་ར། ཨ་ནི་ཞུ་ཤག་ད་འདི་ཨེ་འདྲ་ཅིག་མིན་ཏེ་སྐྲ་ངས་གང་ཚང་ཆགས་ས་མ་རེད། Very strong. Very strong ཚོ་དེ་ཡ། གྲ་རི་འོ་ར་མིག་ནང་ཁུར་ཚུད། ངས་ཏག་ཏག་ཆེ་ན་ཀོར་ཚུད་མི་འདུག་ཡ། ནམ་རྒྱུན་ཆུ་ཚོད་ཨེ་འདྲ་ཞིག་ན་སོ་ད་མི་འདུག་བསམ་སོང་། འདི་གཅིག་བདུན་གཅིག་པུ་གསལ་པོ་བཟོས་ཡོད་ཟེར། Blackpink ལ་ཤི། Blackpink གི་ཇེ་ནི་ནི་ཤི། དེ་དར་ས་ཡ། ཡོང་འདྲ་འགྲོ། བདུན་གཅིག་པུ་གསལ་པོ་བཟོས་ཡོད་ཟེར། དྭངས་ས་མར་ཡོད་སྐྲ་ཚང་མ་ལ། ད་བྱུག་རྒྱུ་པོ་རོ་སེ་སི་དེ་རང་ཅག་རེད་ཡ། ངས་ཨེ་འདྲ་ཨེ་འདྲ་བྱུག་ར་ཨེ་བྱེད་ལ། དེ་ཤེལ་སྒོ་མ་ལྟ་ར་ཡག་པོ་ཞེ་དྲག་མཐོང་མི་འདུག་ཨ་ནི་ང་བྱེད་ལ། བྱེད་ཡོང་ལོ་ཚང་མ་བྱུག་ཚར་ནི། ཚང་མ་བྱུག་ཚར་ནི་བྱེད་ཡོང་ལོ། ད་དེ། ད་སྐྲ། ཞུ་ཞུ་ཚང་མ་ལ་ལྟ་སྐྲ་ཚང་མ་ལ་ལྟ་ནི་འདི། ཨི་ནཕ་ཆ་མ་སི་ར་བཊ། ཕི་རེན་ཚང་མ་ལྟ་ཡིན་ད་ར་བཊ། I have a feeling like ཚང་མ་སྐྲ་ཚང་མ་ལ་ལྟ་ཡག་པོ་བྱས་ནས་ཁྱབ་མི་འདུག་ཡ། ཀ་ལར་འདི་ད་འཇོག་ཚོ་ཆ་རེད་ཡ། འདི་ང་རང་རང་ཕིལ་བྱེད་འདུག་ཡ། ཡིན་ནའི་ད་ག་འདྲ་ཆ་ཡོད་ན་མེད་ན་མི་འདི་ནི། སྐར་མ་30་རུ་བཞག་རེད་ཤོ། དེ་ལ་བྷི་ལིཆ་ཁྱེར་ས་ཚབ་ཤོག་བ་གེད། སྐར་མ་30་སྐར་མ་30་འགྲོ་བཞག་རེད་ཤག་ཨ་ནི་ཆུ་ཚོད་ཆགས་དེ་འདྲ་ཆུ་ཚོད་དང་པོ་ཟིན་འགྲོ་འདུག་ཡ། ཨ་ནི་དང་པོ་ཆགས་ག་སི་འགྲོ་ཞིག་ལ་སྐྲ་འཁྲུད་ར། ཨ་ནི་རི་སལ་སྟོན་དགོས་ལོ། སྦག་སྦག་སྐྱེ་ཚར། ཨ་ནི་ཆུ་ཚོད་ཕྱེད་ཀ་རྗེས་ལ་ངེད་ཀྱི་རི་སལ་སྟོན་དགོས་ལོ། ཨ་ནི་བྱེད་ཡོང་ཆུ་ཚོད་ཕྱེད་ཀ་རྗེས་ལ། ངས་ལ་ས་ངས་སྐྲ་གང་འཚམ་དེ་དེ་ཉུང་དྲགས་ཤག་ད་ངས་སྟོན་དགོས་ལོ་ཡོད་ཅོག་ཙོ་ཆར་ཏུ། དེ་ལ་ངས་ནི་སྐྲ་སེའུ་འགྲོ་ཤག་ད་འོང་ཚང་མ་བད་སེའུ་ཆགས་ཤག་ཨ་ནི་ངས་ལ་དེ་ནས་མ་ནག་པོ་འགྲོ་ཤག་ད་འོང་དེ་ཚོ་ཨོ་རེན་ཇི་འགྲོ་ཆགས་ཤག་ད་སྐྲ་འཁྲུད་ཚར་ནས་ཨེ་འདྲ་འགྲོ་རེད་ཤག་ད་ངས་སི་ཊའིལ་བྱེད་ནི། སྐྲ་ཏིས་ཤིག་སྐམ་བཅུག་ར་ཌའི་ཡར་བཏང་། ཨ་ནི་སི་ཊའིལ་བྱེད་ནི་སྟོན་དགོས་ལོ། མེ་བི་ངས་ཉི་མ་ཁ་ཤས་ཤིག་ལ་ཡང་སྐྱར་ཅིག་བྱུག་དགོས་ས་རེད། ཁ་ཤས་ལ་ནི་ད་སྐྲ་ཀ་ལར་མང་པོ་དཔེ་ཆགས་ཤག་དེ་ནས་མ་སེའུ་སེའུ་རེད་ཤག་ཡ། དེ་ནས་ཨོ་རེན་ཇི་དེ་སེའུ་ཀ་ལར་ཚང་མ་མིག་སི་ཨབ་ཁོ་ར་ཆགས་ཤག་ཡ། ཨ་ཡོ། ཨ་འགྲོ། ཨ་ཤ་ད། ངས་མི་འདི། དེ་སྐྲ་དེ་སྐམ་པོ་བཟོས། ཨ་ནི་སི་ཊའིལ་བྱས། ཨ་ནི་སྟོན་དགོས་ལོ། དེ་ཕའི་ནལ་ལུག་སི། སི་ཊའི་ལིང་བྱས་ནས་ཨེ་འདྲ་འགྲོ་མཐོང་གི་འདུག་ཀ་ལར་གཉིས་གསུམ་སླེབས་ཤག་དེ་ནས་ཨོ་རེན་ཇི་འགྲོ་རེད་དོ། དེ་ནས་སེའུ་རེད་ཤག་ཨ་ནི་དེ་དཀྱིལ་མ་དེ་ཚོ་ད་དང་བོར་མ་ཟ། དེ་ཚོ་ཚང་མ་ནག་པོ་འགྲོ་རེད། ཀ་ལར་གསུམ་འདུག་ར་ངའི་སྐྲ། ཉི་མ་གཉིས་གསུམ་བྱས་ལེམ་དེ་ཨ་ནི་ཏིས་ཕེ་ཌི་འགྲོ་ཆགས་འདུག་རེད་ཡོ། ཏིས་ཀ་ལར་ཏིས། ཀ་ལར་ཏིས་ཕེ་ཌི་འགྲོ་ཆགས་ནི་ཡོ། ཏིས་ཀ་ལར་ཡག་ཆགས་འདུག་རེད། གལ་སྲིད་མ་ཆགས་ཡིན་ན་ཡང་དེ་ནི་མ་ཏིས་བཏང་དགོས་ཟེར་ཡོ། ད་དེ་ཏག་ཏག་བྱས་ཡིན། ཨ་ནི་ཨེ་འདྲ་རེད་ད། རི་སལ་ཊི་དེ་ད་ག་རང་རེད། འཁྲིས་ལ་ལྟ་ཡ་ཡིན་ན་དེ་དོ། དེ་ཀ་ལར་ཚང་མ་དེར་ད། བྲའུན་འགྲོ་ཤེས་རྒྱབ་ལོགས་སྐྲ་ཚང་མ་བྲའུན་འགྲོ་རེད། དེ་གཅིག་པུ་སེར་པོ་ཆགས་ཤག་འོ་འདྲ་འགྲོ་རེད། བི་ཌིའོ་ད་ག་རང་ཡིན། དེ་དེ་ངའི་ཕའི་ནལ་ལུག་སི་རེད། ཨ་ནི་གལ་སྲིད་ཁྱེད་རང་ཚོ་ངེད་ཀྱི་དེ་བི་ཌིའོ་དེ་སྣང་བ་འགྲོ་ཡིན་ན་སྐུ་མཁྱེན་སྐུ་མཁྱེན་ལའིཀ་དང་ཨ་ནི་ཤེར་སབ་སི་ཀ་རའིབ་བྱས་དྲན་པོ་མ་བརྗེད་རོགས་གནང་། སབ་སི་ཀ་རའིབ་བྱས་དྲན་པོ་མ་བརྗེད་རོགས་གནང་སྐུ་མཁྱེན་སྐུ་མཁྱེན། ཨ་ནི་གཞན་པ་གང་ལབ་ཡ་མེད། ཨ་ནི་བྱེས་ཀྱི་ནེག་སི་ཊི་གི་བི་ཌིའོ་དེ་ལ་མཇལ་ཡོང་། Till then, take care, bye bye, and peace out.